ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་6་པའི་ཚེས་12་ཉིན་ད་རྒྱ་གར་གྱི་ནང་ལ་གནམ་གྲུ་བརྡབ་སྐྱོན་བྱུང་འདི་འདྲའི་གང་ལྟར་བས་ད་ཛ་དྲག་གི་གནས་ཚུལ་ཡང་མ་དེ་འདྲའི་གང་ལྟར་བས་ད་ཏིག་གནས་ཚུལ་སེམས་པ་སྐྱོ་འདྲ་བོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེ་རིང་དེ་ད་དེའི་སྐོར་ལ་ཨ་ནི་ཡང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་དེ་རིང་དེ་ད་ཚེས་6་གི་ཉིན་ཚོ་ལ་ད་འདི་དེ་ད་གནམ་གྲུ་དེ་རྒྱ་གར་གྱི་ས་ཆ་ག་བ་ལ་ད་ཅིག་བརྡབ་སྐྱོན་དེ་བྱུང་བ་རེད། ད་འདི་ད་རྒྱ་གར་གྱི་མངའ་སྡེ་གུ་ཇུ་རཱཏ་ནང་ལ་བརྡབ་སྐྱོན་དེ་བྱུང་བ་དེ་རེད། གང་ལྟར་བས་ད་གནས་ཚུལ་གང་ལྟར་ཅིག་དེང་ད་ཀྱང་རྡོག་རྡོག་གང་ལྟར་ད་དེ་རིང་དེ་ད་དེ་གི་གནམ་གྲུ་དེ་ད་རྒྱ་གར་གྱི་མངའ་སྡེ་གུ་ཇུ་རཱཏ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གུ་ཇུ་རཱཏ་ཀྱི་རྒྱལ་ས་ཨ་མི་ད་བཱད་ལབ་མཁན་དེ་ནི་ཨ་ནི་དབྱིན་ཇི་གི་རྒྱལ་ས་ལོན་ཌོན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་གནམ་ཐང་གི་ཏ་ཝིག་ལབ་འདི་རེད། གང་ལྟར་ད་ཅིག་གནམ་ཐང་འཇོག་ད་དེ་ནས་ད་གནམ་ཐང་དེ་གཉིས་ལ་ཨ་ནི་འཕུར་མཁན་དེ་རེད། གང་ལྟར་བས་ད་གནམ་གྲུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་རིང་སྟབས་མ་ལེགས་ཅིག་ལ་ཨ་ནི་དེ་གི་གནམ་གྲུ་དེ་ད་རྒྱལ་ས་ཨ་མི་ད་བཱད་ལབ་མཁན་དེ་ད་ཅིག་འཕུར་ཚར་རྗེས་ནི་ཕལ་ཆེར་ད་སྐར་མ་5-6་གི་རྗེས་ལ་གང་ལྟར་བས་ད་ཅིག་ས་ནང་ལྷུང་ཡས་ཡང་མ་གང་ལྟར་བས་ད་ཅིག་བརྡབ་སྐྱོན་དེ་བྱུང་བ་དེ་རེད། གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེ་དང་དེ་རིང་ད་ཅིག་བརྡབ་སྐྱོན་བྱུང་ཡས་ཙམ་མ་ཡིན་པ་ད་གང་ལྟར་དེ་རིང་གི་བརྡབ་སྐྱོན་དེ་ད་ག་ལ་གང་འཚམ་ཚབས་ཆེ་བོ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་བྱུང་བ་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁ་སང་འདི་ད་ཅིག་བརྡབ་སྐྱོན་བྱུང་ད་མེད་བརྡབ་སྐྱོན་བྱུང་ཚར་རྗེས་ཀྱི་གང་ལྟར་ཕི་ན་ད་གནས་སྟངས་ག་རེ་ཡིན་མིན་གང་ལྟར་ཕི་ན་ད་ཅིག་དཀའ་ངལ་ག་རེ་ག་རེ་བྱུང་ཡིན་མིན་དེ་ད་ང་ཚོ་ད་སྤྱི་ཚོགས་དྲ་རྒྱ་ནང་མཐོང་གི་འདུག་བ། ད་དེ་ཡང་དཔེར་ན་དང་པོ་གནམ་གྲུ་དེ་འཕུར་ཚར་རྗེས་ནི། ད་སྐར་མ་5-6་ཅིག་ཕར་ཟག་ཡོད་དོ། ཨ་ནི་ཟག་ཚར་རྗེས་ལ་ལམ་སང་ཕ་གི་ནང་ད་ཅིག་དུ་བ་ཞེ་པོ་དེ་ག་ད་ཕ་གི་ནང་ད་ཅིག་མེ་སོར་འབར་བསྡད་རྒྱུ་དེ་རེད། གང་ལྟར་བས་ད་དེ་གང་ལྟར་གནས་སྟངས་ཛ་དྲག་པོ་ཞིག་སླེབས་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ལམ་སང་གང་ལྟར་ཕ་གི་ནང་ད་ཅིག་ཉེན་སྐྱོབ་བྱེད་མཁན་དེ་ད་ཅིག་ཚོགས་པ་དེ་ར་ཨ་ནི་དམག་མི་དེ་ར་མང་པོ་སླེབས་འདུག་ཨ་ནི་སླེབས་ཡོད་སྐབས་སུ་གང་ལྟར་ཕ་གི་ནང་ད་ཅིག་གང་ལྟར་ཉེན་སྐྱོབ་བྱེད་སྐབས་སུ་ད་ག་ལ་གང་འཚམ་ཅིག་བས་དེ་ད་ཅིག་ཞེད་སྣང་ཚ་པོ་ཆགས་ཚར་འདུག་གང་ལྟར་ཕ་གི་ནང་ད་ཅིག་ག་ལ་གང་འཚམ་ཅིག་བས་དེ་བརྡབ་སྐྱོན་ཤུགས་ཆེ་བོ་བྱུང་བ་ཡང་མ་གང་ལྟར་ག་ལ་གང་འཚམ་ཕ་གི་ནང་ད་ཅིག་ཞེ་པོ་ཚིག་བསྡད་ཡོད་དེ་རེད། གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་དོ། དེ་འདྲ་སོང་ད་གང་ལྟར་དེ་རིང་གི་བརྡབ་སྐྱོན་དེ་ད་ག་ལ་གང་འཚམ་ག་ལ་ད་ཅིག་ཞེད་སྣང་ཚ་བོ་བཟོ་འདྲ་ཡིན་པའི་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟ་བར་དུ་ད་གང་ད་ལྟ་ང་གང་ལྟར་བརྙན་ཐུང་བཟོ་དགོས་རྒྱ་གར་ཆུ་ཚོད་ཕལ་ཆེར་ད་6་པ་ཟིན་འགྲོ་རེད་ཤག་ད་དེ་བར་དུ་གང་ལྟར་ཅིག་ད་གནམ་གྲུ་ནང་ལ་ཡོད་རྒྱུ་དེ་ད་ཅིག་འགྲུལ་པ་ག་ཚོད་ལ་ད་ཅིག་ཤི་རྨས་ཀྱི་དཀའ་ངལ་བྱུང་བའི་དེ་འདྲ་ད་གནས་ཚུལ་གལ་དེང་གི་མི་འདུག་ད་ཅིག་ད་དེ་རིང་གི་གནམ་གྲུ་ནང་ལ་ད་འགྲུལ་པ་དེ་འདུག་བ་ཕལ་ཆེར་242་རེད་བ། དེ་གི་མཉམ་དུ་གནམ་གྲུ་བཏང་མཁན་ཡོད་རེད་བ། ད་བསྡོམས་པའི་གང་ལྟར་240་ཞེ་གྲངས་ཅིག་གང་ལྟར་ཡོད་ས་ནི། ད་དེ་གི་མཉམ་དུ་ད་242་ནང་ནས་ད་169་ད་རྒྱ་གར་གྱི་མི་མང་ཨ་ནི་དེ་གི་མཉམ་དུ་53་ཅིག་དབྱིན་ཇི་གི་རེད་ཤག་དབྱིན་ཇི་གི་མི་མང་འགྲོ་རེད་ཤག་ཨ་ནི་དེ་གི་མཉམ་དུ་ཁེ་ན་ཌ་གི་མི་གཅིག་འདུག་ཨ་ནི་དེ་མཉམ་དུ་ད་ལྟ་པོར་ཅུ་གལ་གྱི་མི་དེང་ཅིག་གང་ལྟར་ཅིག་འདུག་དེ་ད་གང་ལྟར་བསྡོམས་པའི་གང་ལྟར་འགྲུལ་པ་ཕལ་ཆེར་242་ཅིག་འདུག་རོ། ད་ཡིན་ན་242་ནས་ག་ཚོད་ལ་ཤི་རྨས་བྱུང་དེ་འདྲ་ད་ལྟ་གནས་ཚུལ་གལ་གསལ་ཡོད་གལ་མི་འདུག་རོ། ད་དེ་ཚོ་སྐོར་ལ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་གང་ལྟར་བས་ད་ཅིག་གནམ་གྲུ་བརྡབ་སྐྱོན་བྱུང་མཁན་དེ་ད་ང་ཚོ་ཁ་སང་ད་དེ་ཨེར་ཨིན་ཌི་ཡ་ལབ་མཁན་ཅིག་བ། གང་ལྟར་ད་གནམ་གྲུ་གི་ཁ་ལོ་ད་ཀམ་པ་ནི་ལོ་ཡང་དེ་གནམ་གྲུ་གི་ཁ་ལོ་ད་ཅིག་ཚོང་གཉེར་ཁང་དེ་ཨེར་ཨིན་ཌི་ཡ་རོ། ད་དེ་གང་ལྟར་ཚོང་གཉེར་ཁང་དེ་གང་ལྟར་ད་ཅིག་གནམ་གྲུ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་སྤྱིར་བཏང་ད་ལྟ་ཨེར་ཨིན་ཌི་ཡ་ལབ་མཁན་སྦྱིན་བདག་ངོ་མ་དེ་རྒྱ་གར་གཞུང་ཕལ་ཆེར་ཡིན་ས་རེད། ཕལ་ཆེར་དེ་འདྲའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སང་ཡིན་ན་གང་ལྟར་ད་དེ་གི་གནམ་གྲུ་དེ་སྦྱིན་བདག་དེ་ཨེར་ཨིན་ཌི་ཡ་ཡིན་པ་ད་གང་ལྟར་གནམ་གྲུ་དེ་ད་ལྟ་ཨ་རི་གི་ཀམ་པ་ནི་ཅིག་ཟེར་རྒྱུ་རེད་འདུག་བ། ད་ཨ་རི་ནང་ལ་གནམ་གྲུ་བཟོ་མཁན་ཀམ་པ་ནི་སྐད་གྲགས་ཆེ་བོ་བོ་ཡིང་ལབ་མཁན་ཅིག་བ། ད་དེ་གི་གང་ལྟར་ཟེར་རྒྱུ་དེ་འདྲ་ད་ཅིག་གནམ་གྲུ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དཔེར་ན་དེའི་གནམ་གྲུ་དེ་མིང་ལ་དེ་རེད་ཤག 787 བོ་ཡིང་ཌྲིམ་ལའིན་ནར་དེ་འདྲ་གང་ལྟར་བས་ད་གནམ་གྲུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་རྡོག་རྡོག་གང་ལྟར་ག་རེ་མིན་ད་དེ་གི་གནམ་གྲུ་བཟོ་མཁན་དེ་ད་ཨ་རི་དེ་རེད། ད་ཅིག་ཀམ་པ་ནི་སྐད་གྲགས་ཆེ་བོ་བོ་ཡིང་ལབ་མཁན་དེ་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་གནམ་གྲུ་དེ་ག་རེ་བྱས་ནས་བརྡབ་སྐྱོན་བྱུང་བ་རེད། བརྡབ་སྐྱོན་བྱུང་བའི་རྒྱུ་རྐྱེན་དང་བརྡབ་སྐྱོན་བྱུང་བའི་ད་གང་ལྟར་བས་དཀའ་ངལ་འཕྲད་དང་རོ། ད་དེའི་སྒང་ལ་ད་ལྟའི་ཆར་ད་གནས་ཚུལ་གསལ་བོ་ཞིག་གལ་མི་འདུག་ད་དེ་ཡང་སྤྱིར་བཏང་ད་ཨ་རི་གི་གསར་ཁང་ད་CNN་ལབ་མཁན་དེ་ནང་ལ་ད་ཅིག་ད་ཁ་ས་དེ་ད་ང་ཚོ་ཕར་ཚུར་གྲོ་གཞི་དང་དེ་རེད། ད་ཅིག་གནམ་གྲུ་དེ་ཚོ་སྒང་ལ་ད་ཅིག་ཉམས་ཞིབ་བྱེད་མཁན་ཁ་ཤས་ལ་ཡ་བྱས་ན། ད་དེ་རིང་ད་གནམ་གྲུ་བརྡབ་སྐྱོན་མ་བྱུང་སྔོན་ལ་གནམ་གྲུ་བཏང་མཁན་དེ་ཁ་ས་ང་ཚོ་དེ་ཁ་ལོ་བ་ལ་གང་ལྟར་བས་ད་བརྡ་ཅིག་རག་ད་ཅིག་བརྡ་ཅིག་གང་ལྟར་བརྡ་ཅིག་བཏང་ཞིག་བརྡ་ག་བཏང་ཟེར་ན་ད་གང་ལྟར་གནམ་གྲུ་བརྡབ་སྐྱོན་བྱུང་ཡས་དེ་རེད། གང་ལྟར་ཁོ་དཀའ་ངལ་འཕྲད་ཡོད་དེ་དཀའ་ངལ་འཕྲད་ཡོང་གི་བ་གང་ལྟར་བརྡ་བྱུང་རེད། ད་བརྡ་བྱུང་ཚར་ཅིག་ལ་གནམ་གྲུ་བཏང་མཁན་ཁ་ལོ་བ་དེ་ཁ་ལོ་ད་ཅིག་ག་ལ་ད་ཅིག་ཐར་ཤེས་རྡོག་རྡོག་དེ་རེད་ནས་ད་ད་ཁོ་ཤེས་བ་ཙམ་ད་གསལ་བོ་གལ་མི་འདུག་རེད། ད་གང་ལྟར་དེ་འདྲའི་གནས་ཚུལ་དེ་རེད། གང་ལྟར་ཅིག་དེང་གི་ད་ཡིན་ན་གང་ལྟར་ཁོ་དེ་གནས་ཚུལ་ཐོན་པ་ཙམ་ཞིག་མ་གཏོགས་ད་དེ་ག་ཚོད་ཀྱི་བདེན་པ་མི་དེ་ད་རུང་དེ་ད་གལ་གསལ་བོ་གལ་མི་འདུག་ད་དེ་ཡང་ད་རུང་དེ་ད་CNN་གི་ནང་ལ་དེ་རེད། ད་ཅིག་ཉམས་ཞིབ་བཞིན་ད་རུང་སྐད་ཆ་ག་ལ་ཟེར་ན་ད་དེ་རིང་ད་གནམ་གྲུ་བརྡབ་སྐྱོན་བྱུང་ན་ལྟ་ཡི་སྐབས་སུ་100%་གང་ལྟར་ གནམ་གྲུ་ནང་ལ་ད་ཅིག་འགྲུལ་པ་གི་ཅ་ལག་ཁུར་ཡ་དང་ད་ཕེ་ན་ད་ཅིག་མང་པོ་རོ། ད་དེ་ཚོ་གི་གང་ལྟར་ད་ཅིག་གནམ་གྲུ་བརྡབ་སྐྱོན་བྱུང་ཡ་ལ་ཕལ་ཆེར་ཅིག་དཀའ་ངལ་འཕྲད་སྲིད་ཀྱི་རོ། ད་དོ་ཚོ་དེ་གནམ་གྲུ་བརྡབ་སྐྱོན་བྱུང་ད་སྐབས་སུ་གནམ་གྲུ་ཁ་ལོ་བས་གང་ལྟར་སྟངས་འཛིན་བྱེད་མ་ཐུབ་ཀྱི་རོ་རེད་འདུག་བ། ད་ཁ་ལོ་བས་སྟངས་འཛིན་བྱེད་མ་ཐུབ་གང་ལྟར་ཕེ་ཟག་ཀྱི་རོ་རོ། ད་དེ་ཚོ་ད་སྐབས་སུ་ཅིག་བྱས་ན་གང་ལྟར་ད་འགྲུལ་པ་གི་འཁོར་སྐྱོད་དེར་ད་ཅིག་ཅ་ལག་དང་དེ་ཚོ་འབྲེལ་བའི་ཐོག་ནས་ཡང་དཀའ་ངལ་ཡང་འཕྲད་སྲིད་ཀྱི་རེད་ལབ་དེ་འདྲའི་གང་ལྟར་ཕེ་ད་ཅིག་དཔྱད་པ་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ནི་ངའི་གནས་ཚུལ་གྱི་རྒྱུ་རྐྱེན་དང་དཀའ་ངལ་ག་རེ་ག་རེ་བྱུང་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་ཆགས་ཡོད་རེད་བ། ད་དེ་ཡང་དཔེར་ན་ཁ་ཤས་ད་གནམ་གཤིས་དཀའ་ངལ་འཕྲད་རེད། ཁ་ཤས་ཏིག་དཀའ་ངལ་ཞེ་དྲག་སོང་ཚོ་ད་བྱ་དང་བྱིའུ་ཡོད་རེད་བ། དེ་ཚོ་རིགས་ཀྱི་ཡང་དཀའ་ངལ་འཕྲད་འདུག་དེ་འདྲ་ཡང་བརྡབ་སྐྱོན་ཡོང་སྲིད་རོ། ད་ཡིན་ན་དེ་རིང་གི་དེ་ད་ཅིག་བརྡབ་སྐྱོན་བྱུང་གི་རྒྱུ་རྐྱེན་གཙོ་བོ་ག་རེ་མི་འདུག་དེ་དང་ཚོ་གསལ་བོ་གས་མི་འདུག་ད་དེ་ཚོ་སྐོར་ལ་དང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཡ་ཆ་ཅིག་ད་དོ་དོ་གང་ལྟར་ད་གང་ལྟར་ད་གནས་ཚུལ་གྲ་རྒྱས་པོ་གནས་ཚུལ་ཞིབ་ཚགས་པོ་དེ་ད་རྒྱ་གར་གཞུང་གི་རྗེས་ལ་ལྟ་ཡི་རུ་བ། ད་ད་ལས་ད་གནམ་གྲུ་བརྡབ་སྐྱོན་བྱུང་ཡ་དེ་གང་ལ་ད་ཅིག་བརྟག་དཔྱད་བྱེད་ཡ་ད་ཕལ་ཆེར་རྒྱ་གར་ཙམ་མ་ཡིན་པ་རྒྱལ་སྤྱི་གི་བརྟག་དཔྱད་བྱེད་ཡ་གི་ད་ཅིག་དེ་རེ་བ་ཡ་ལ་རོ། ག་རེ་ཟེར་ན་ད་ལས་གནམ་གྲུ་དང་པོ་དེ་ལ་རྒྱ་གར་གནམ་གྲུ་ཁས་མ་རོ། དེ་ཨ་རི་གི་བཟོས་ཀྱི་གནམ་གྲུ་རོ། དེར་སོང་ཙང་ཨ་ནི་ཨ་རི་གི་ད་གནམ་གྲུ་བཟོ་མཁན་གྱི་ཀམ་པ་ནི་དེ་ལ་ཡང་འགན་ཡར་བ། དེར་སོང་ཙང་ཁོ་ཚོ་ཡང་དེ་ན་བརྟག་དཔྱད་བྱས་ན་འཛུལ་ཞུགས་བྱེད་སྲིད་ལ་རྒྱ་གར་མཉམ་དུ་རོ། ཨ་ནི་དེ་གི་མཉམ་དུ་ཨ་རི་དང་རྒྱ་གར་ཙམ་མ་ཡིན་པ་ཨ་ནི་དབྱིན་ཇི་ཡང་འཛུལ་ཞུགས་བྱེད་སྲིད། ག་ཟེར་ན་ད་ལས་དེ་ད་གནམ་གྲུ་ནང་ལ་འགྲུལ་བ་མང་ང་དེ་དབྱིན་ཇི་རེད་འདུག་བ། ད་མང་ཤོས་ད་རྒྱ་གར་མང་ཤོས་གཉིས་པ་དེ་དབྱིན་ཇི་རེད་འདུག་བ། དབྱིན་ཇི་གི་འགྲུལ་བ་69་ཟེར་གང་ལྟར་རོ། དེར་སོང་ད་གང་ལྟར་རྒྱ་གར་དང་དབྱིན་ཇི་ཨ་རི་ཁོང་ཚོ་གསུམ་མཉམ་རུབ་ཀྱི་ཐོག་ནས་ད་ཅིག་ཁ་ལོ་ད་ཅིག་བརྟག་དཔྱད་ཞིབ་ཏོག་ཁ་བོ་རེད་ལན་དེ་འདྲ་གང་ལྟར་ཕེ་ཚོད་དཔག་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ་ཡོད། ཨ་ནི་ད་དེ་གི་མཉམ་ད་སྤྱིར་བཏང་དེ་ད་ག་ཟེར་དེ་ད་གང་ལྟར་ཁ་ལོ་ད་ཅིག་ན་ནིང་ཐོག་ནས་འགོ་ཚུགས་བྱས་གང་ལྟར་ད་ཅིག་གནམ་གྲུ་བརྡབ་སྐྱོན་བྱུང་ཡ་དེ་ཞེ་པོ་མང་པོ་ཡོང་གི་འདུག་ད་དེ་ག་རེ་དཀའ་ངལ་འཕྲད་མིན་དེ་ད་ང་ཚོ་གསལ་བོ་ཞིག་གས་མི་འདུག་ཨ། དཔེར་ན་ད་ན་ནིང་ད་ལོ་རང་ཡིན་ས་ཕལ་ཆེར་དེ་ལྷོ་ཀོ་རི་ཡའི་ནང་ལ་གནམ་གྲུ་བརྡབ་སྐྱོན་བྱུང་བྱས་མི་ག་ཚོད་ཅིག་གྲོངས་སོང་རེད་བ། ལྷོ་ཀོ་རི་ཡའི་གནམ་གྲུ་བརྡབ་སྐྱོན་མ་བྱུང་སྔོན་ལ་ད་ར་ཤི་ཡའི་ས་ཆ་ནང་ཡང་གནམ་གྲུ་བརྡབ་སྐྱོན་བྱུང་། དེ་ད་ར་ཤི་ཡའི་ཕལ་ཆེར་མི་མཚོན་ཆ་གཏོར་ཡོད་གང་ལྟར་དེ་འདྲའི་བརྡབ་སྐྱོན་བྱུང་ཡོད་པ། འདི་གི་རྗེས་ལ་ཨ་རིའི་ནང་ལ་ཡང་གནམ་གྲུ་བརྡབ་སྐྱོན་བྱུང་ཡོད་པ། ད་འདི་ག་རེ་ཟེར་དམག་མི་གི་གནམ་གྲུ་དང་འདི་ད་སྤྱིར་བཏང་གནམ་གྲུ་བརྡུངས་ནས་དཀའ་ངལ་འཕྲད་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ད་ཁེ་ན་ཌ་ནང་ལ་ཡང་ཅིག་གང་ལྟར་ད་གཞན་ལ་ཚོ་སྟབས་ཡག་མ་དེ་འདྲ་དཀའ་ངལ་ད་བྱུང་ཡོད་པ། འོ་ད་ར་སོང་ད་གང་ལྟར་འདི་ཆ་གནམ་གྲུ་བརྡབ་སྐྱོན་བྱུང་བ་དེ་ཞེ་པོ་ཅིག་མང་པོ་ཆགས་ཡོད་འདུག་བ། རོ། དེ་ཚོ་ལ་ལྟ་སྐབས་སུ་རྡོག་རྡོག་གང་ལྟར་གནམ་གྲུ་བཟོ་མཁན་ད་ཀམ་པ་ནི་ངན་དེ་ཚོ་གང་ལ་ད་ཞེ་པོ་ཅིག་ཉམས་ཞིབ་བྱེད་དགོས་རེད་བ། ད་གང་ལྟར་དཔེར་ན་དེ་རིང་ད་ལྟ་གནམ་གྲུ་བརྡབ་སྐྱོན་བྱུང་ཡ་དང་། ཡང་མིན་ན་ཁོ་ཕྱི་ལོགས་ཀྱི་རྒྱུ་རྐྱེན་ཡིན་ཟེར། ཡང་མིན་ན་ནང་ལོགས་རྐྱེན་ཡིན་ཟེར། ད་ནང་ལོགས་རྐྱེན་ལ་ཁོ་ཚོ་གནམ་གྲུ་ཁོ་རང་ཡིན་དེ་ད་ཨིན་ཇི་སྐད་ཨེན་ཇིན་ལབ་རོ། གནམ་གྲུ་ཁོ་རང་གི་ད་ཅིག་ནང་ལོགས་ཀྱི་ད་ཅིག་ད་ང་ཚོ་བོད་སྐད་ནས་ཁ་ལོ་ཨེན་ཇིན་ལབ་མཁན་དེ་ལ་ད་ཅིག་ཁ་ལོ་ནང་ལོགས་ཀྱི་ད་ཅིག་ཡ་རུ་བ། ད་ང་ཚོ་གློག་ཐུར་ལ་དེ་ཚོ་ཏག་ཏག་མ་དེ་ཡང་ད་བེ་སི་རུ་བ། དེ་སོང་དེ་ཚོ་སྒང་ལ་ཡང་ཉམས་ཞིབ་བྱས། དེ་ཚོ་སྒང་ལ་བརྟག་དཔྱད་བྱས་ཏེ་ད་གལ་ཆེ་ནི་གལ་ཆེ་ཙམ་མ་ཡིན་པ་ད་གང་དེ་ཚོ་སྒང་ལ་རྒྱ་སྐྱེད་བརྟག་དཔྱད་ཅིག་གང་ལྟར་ཕྱིར་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཁ་སང་དང་ལྷོ་ཀོ་རི་ཡའི་ནང་གནམ་གྲུ་བརྡབ་པ་དེ་ཕལ་ཆེར་བོ་ཧིང་ད་ལྟ་ཨ་རིའི་ཀམ་པ་ནི་ཟེར་རྒྱུ་བོ་ཧིང་དེ་ཡིན་བསམ་སོང་རུ་བ། དེ་ཙམ་མ་ཡིན་པ་ཁེ་ན་ཌ་དང་བརྡབ་སྐྱོན་བྱུང་མང་པོ་ཅིག་ཀམ་པ་ནི་བོ་ཧིང་དེ་འབྲེལ་བ་ཅིག་ཆགས་ཡོད་འདུག་ཨ་ནི་གལ་སྲིད་ཚང་མ་ད་བོ་ཧིང་ཡིན་པ་ན་བོ་ཧིང་ཀམ་པ་ནི་བསམ་བློ་གཉིས་པ་ཞིག་བཏང་དགོས་རོ། ད་ཡང་དེ་ག་རེ་མ་བྱས་ཅིག་བསྐྱར་ཞིབ་མ་བྱས་ན་དེ་ཉོ་ཉན་ཁག་པོ་ཆགས་རོ། དེར་སོང་ད་གང་ལྟར་ད་ལྟའི་ཆར་ད་ཅིག་གནམ་གྲུ་བརྡབ་ཡས་དེ་མང་རུ་འགྲོ་ཡ། གནམ་གྲུ་བརྡབ་མང་རུ་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་གནམ་གྲུ་བཟོ་མཁན་ཀམ་པ་ནི་ཚོ་ལ་ཡང་དེ་གང་ལྟར་བསམ་བློ་གཉིས་པ་ཞིག་བཏང་གི་དེ་རིང་གནས་སྟངས་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་ད་གང་ལྟར་དེ་རིང་ཐོག་ད་གུ་ཇུ་རཱཏ་ནང་གནམ་གྲུ་བརྡབ་སྐྱོན་བྱུང་ཚར་རྗེས་ལ་ལམ་སང་ད་རྒྱ་གར་གྱི་ནང་སྲིད་བཀའ་བློན་ཨ་མིད་ཤཱ་ངས་ལམ་སང་གང་ལྟར་ཕེབས་ད་ཅིག་གུ་ཇུ་རཱཏ་གི་ད་ཅིག་ཁ་ལོ་ད་ཅིག་ཕེབས་མངའ་སྡེ་གི་བློན་ཆེན་ལ་འབྲེལ་བ་བྱས། བློན་ཆེན་འབྲེལ་བ་བྱས་ཙམ་མ་ཡིན་ད་གང་ལྟར་ཕ་གི་ནང་ལ་ད་ཅིག་མྱུར་སྐྱོབ་བྱེད་མཁན་ད་ལྟ་དམག་མི་ཚང་མ་ལམ་སང་ཅིག་སླེབས་ཡོད། དེ་རིང་གང་ལྟར་ཕེབས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་ཚོ་ཨ་ནི་ད་དེ་གི་མཉམ་དུ་ད་ཅིག་མི་ལ་ཤི་རྨས་ག་ཚོད་བྱུང་བ་རེད། གནམ་གྲུ་བརྡབ་སྐྱོན་བྱུང་བའི་ད་རྒྱུ་རྐྱེན་དང་ག་ལ་དཀའ་ངལ་དུ་ག་རེ་ག་རེ་ཐོན་ད་དེ་ཚོ་ང་ཚོ་བརྙན་ཐུང་རྗེས་མ་ནང་ངས་བཤད་ཐབས་བྱས། འདི་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་ཚོ་ཡང་ག་ལེ་ག་ལེ་བཅར་ཡོང་། ཐུགས་རྗེ་གནང་།